དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པ་དེ་ནི་བོད་འབངས་སྐྱེ་འགྲོ་ཀུན་བློ་བདེ་བག་ཕེབས་དང་དགའ་སྐྱིད་སྤྲོ་སེམས་ཀྱི་ཉིན་མོ་ཞིག་ཏུ་གྱུར་ཡོད་པ་དེ་ནི་གདོན་མི་ཟའོ། ད་རེས་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་སྐུའི་ཁྲི་གདུགས་འདོན་པའི་གྲོས་གཞི་ལེགས་པོར་གྲུབ་པའི་རྗེས་སུ། ཕྱི་ཟླ་10པའི་ཚེས་20རེས་གཟའ་ཟླ་བའི་ཉིན་མོ་ཐོག་མར་ཀང་ར་གནམ་ཐང་དུ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུས་བཀའ་ཤག་དང་སྤྱི་འཐུས་ཚོགས་གཙོ་སོགས་མི་སྣ་ཁག་ཕེབས་བསུར་ཆེད་ཕེབས་ཀྱི་ཐོག་མཇལ་འཛོམས་དང་། མཁན་བླ་དགེ་འདུན་དང་གཞུང་ཞབས་མི་སྣ་སོགས་ཕེབས་བསུར་བཅར་བའི་མི་མང་ལ་བྱམས་བརྩེའི་འཛུམ་མདངས་རྒྱས་པའི་ཞལ་མཇལ་དང་ཕྱག་དབང་བསྩལ་གནང་མཛད་ཡོད་པ་རེད། དེ་ནས་སེར་སྐྱ་མི་མང་གིས་དགའ་སྤྲོའི་གླུ་གར་འཁྲབ་སྟོན་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཏེ། ༸གོང་ས་མཆོག་སྐུ་འཁོར་གྱི་ཕེབས་འགྲོ་དེ་དག་བཞུགས་སྒར་རྡ་རམ་ས་ལའི་སྐུའི་ཕོ་བྲང་གི་ཕྱོགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། དེའི་བར་ན་བཞུགས་སྒར་དུ་རྣམ་རྒྱལ་གྲྭ་ཚང་གི་མཁན་བླ་དགེ་འདུན་པ་རྣམ་པས་ཕྱག་ན་རིན་ཆེན་མཆོད་རྫས་སྣ་ཚོགས་དང་། མཇལ་དར་དང་དྲི་བཟང་སྤོས་སོགས་བསྣམས་ཏེ་ཕེབས་སྒུག་གནང་བའི་མཚམས་སུ། སྐུའི་ཕོ་བྲང་གི་གཟིམ་སྒོར་༸གོང་ས་མཆོག་གི་སྐུ་འཁོར་དང་བཅས་པའི་ཕེབས་འགྲོ་འབྱོར་བའི་སྐབས། བོད་གཞུང་ཟློས་གར་ཚོགས་པའི་གླུ་གར་བ་རྣམས་ཀྱིས་བཀྲ་ཤིས་ཞོལ་པའི་ཞབས་བྲོ་དང་རྔ་རོལ་གྱི་སྐད་སྒྲ་ཆེན་པོའི་སྒོ་ནས་ཕེབས་བསུ་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་དུ་བཙན་བྱོལ་བོད་གཞུང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་མཛད་གཙོ་རྣམ་པ། གཞུང་ཞབས་སྲི་ཞུ་ལས་བྱེད་དང་སེར་སྐྱ་མི་མང་སྟོང་ཕྲག་གིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་ལམ་ལྷོངས་ལྡན་པའི་ཐོག་ནས་ལེགས་གྲུབ་བྱུང་བའི་གཏམ་བཟང་ཐོས་པ་དང་། བྱམས་བརྩེའི་མཇལ་ཁ་ཐོབ་པར་དགའ་ཚོར་ཚད་མེད་ཀྱི་ངང་ལ་མགོན་པོ་མཆོག་ལ་དགའ་གུས་དད་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད།